འབྲུག་སྐྱིད་ཀ་གི་ཆི་ཟིག་གོ་གི། ཀ་གི་ཀྱོག་པ་གཏོང་གི་ས་གི། ཨ་ཧ། ཀ་མོ་ཡག་མ་ཟིག་གི་ཀྱོག་པ་གཏོང་ནི་ཡོད། རེད། ད་དེ་མོ་ད་ཉིན་གི། དེ་རིང་ད་ངས་མི་དགེ་ང་དགའ་གི་ཟིག་ཅིག་བྱེད་ཐུབ་དགོས་གི། པེ། ཨ་མ། ཁྱོད་གང་ནས་ཡོང་ནི། ང་ཅིག་ཅིག་བཏང་ཨ་ར། ང་གང་ནས་ཡོང་ནི་ཆེ་གི་ད་རེད། མི་དགེ་ང་ངོ་བཟོ་ཆེ་ཤེས་འདོད་ལ། ང་གང་ནས་ཡོང་རེད། ང་ཡུལ་ནས་མ་གི་ཡོང་ནི་ར། འབྲུག་སྐྱིད། ཆི་ཟིག་རེད། ང་ད་ཁྱོད་ཅིག་བཤད་རྒྱུ་ཟིག་ད་ཡོད་གི་ར། ཆི་ཟིག་མདང་ཕྱི་ངས་ཁྱོད་ཅིག་བཤད་ནོ་དེ་ཁྱོས་དྲན་ག། མདང་ཕྱི་བཤད་ནོ་ཆི་ཟིག་ང་ཁྱོད་དགའ་གི་ཟེར་ནོ་ཡ། ངུ་ཟོ་དེ་མོ་ད་བཤད་གི་འདུག་མི་དགོ། ང་ངོ་ཚ་གི། ངོ་ཚ་གི་ཅན་གི་ད་རེད། མི་དགེ་དོག་ད་ཆི་ཁེ་དགའ་གི་ཟེར་བཤད་ན་ད་ངོ་ཚ་ངོ་ཚ་གི་མོ་བཙོག་མ། ཁྱོས་ཡག་ལས་སུ་ཅི་ག་དེ་རུ། ཁྱོས་ངོ་སྐྱིད་བཏང་ན་སྐེ་ར་སྐུ་དགོ་ནི་ཤེས་གི། ངོ་དོག་གོ་དཀར་བོ་སྒོང་ང་བཏང་བཏང་ནས་སྐེ་དོག་གོ་ནག་པོ་ལྕེ་གི་བཏང་ཞོག་ཟེར་ནི། ཁྱོས་ཡག་ལས་ཤེས་ན་ཁྱོས་ང་ཅིག་རྩུབ་ར། ད་དེ་མི་ཤེས་རྒྱུ་ཚོ་ཁྲི་ཁྱོས་ངོ་སྐྱེ་ཐོང་ནས་སྐེ་འདི་ཐར། འདི་ཆི་ཟིག་ནི། མོ་བཙོག་མ་འདི་ཁྱོས་ད་བཏང་ས་གི། འདི་ལྕེ་རེད་ཡ། ལྕེ་རེད་དོ། ཁྱོས་སྐེ་གི་ཐོག་ཐར་བཞག་ང་ཁྱོད་སུན་གི། སུན་གི། ཁྱོད་འབྲོག་མོ་ལྕེ་འདྲ་མ་ཟིག་ག་ལྕེ་བཟོ་བཞི་མ་མྱོང་ནི་ཟེར། མོ་བཙོག་མ། 快手，拥抱每一种生活。